ཨ་རིའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ལྷོ་རྒྱུད་གྲོང་ཁྱེར་མོན་ཊི་རེ་ཕཱག་ཞེས་པའི་གྲོང་མི་ཁྲི་དྲུག་ཡས་མས་དེའི་ཕྱེད་ཀ་ལྷག་ནི་རྒྱ་རིགས་གཙོ་བོར་གྱུར་པའི་ཨེ་ཤི་ཡའི་མི་རིགས་ཡིན་པ་དང་། དེ་རུ་གཟའ་སྤེན་པར་ད་ལན་རྒྱ་མིའི་ལོ་གསར་གྱི་སྔ་ནུབ་ལ་ལོ་ན་72། ཡིག་ཆ་ལ་བལྟས་ན་སྔར་ཝེད་ནམ་དུ་སྐྱེས་པའི་རྒྱ་རིགས་མིང་ལ་ཅང་ཝུ་ཁཱན་ཞེས་པ་མི་ཞིག་གིས་མེ་མདའ་བརྒྱབ་ནས་སྡེབ་ལ་མི་11་དམར་གསོད་དང་གཞན་དགུ་ཙམ་རྨས་མ་བཟོས་པའི་ཉི་མ་གཉིས་པ་དེར་གཟའ་ཟླ་བར་མངའ་སྡེ་དེ་རའི་བྱང་རྒྱུད་ཀྱི་གྲོང་སྡེ་ཧཱཕ་མུན་བེ་ཞེས་པར། ཤ་མོ་བཏབ་ས་ཞིག་ཏུ་ལོ་10་ཙམ་གྱི་གོང་ལ་རྒྱ་ནག་ནས་ཨ་རི་ལ་སླེབས་པའི་རྒྱ་རིགས་མིང་ལ་ཆོན་ལི་ཞེས་པ་ལོ་ན་66་ཞིག་གིས་མེ་མདའ་བརྒྱབ་ནས་མི་བདུན་ཙམ་སྡེབ་ལ་བསད་པ་སོགས་ཨ་རིའི་ས་ཐོག་ཏུ་མེ་མདའི་མེ་མཚོན་གྱི་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་གཅིག་རྗེས་གཉིས་མཐུད་ལ་ཡང་བསྐྱར་བྱུང་རྗེས། ཞི་བའི་མི་མང་གིས་མེ་མདའི་རིགས་ཁ་ཤས་ཉོ་ཡག་དང་བདག་ཏུ་བཟུང་ཡག་གི་ཐད་ལ་ཨ་རིའི་དབུས་གཞུང་གི་རིམ་པ་ནས་བཀག་སྡོམ་གནང་རྒྱུའི་ཁྲིམས་བཟོ་ཐབས་ཤིག་སླར་དབུ་བཙུགས་འདུག་ཁྲིམས་དེ་འདྲ་བཟོ་རྒྱུའི་ཁྲིམས་འཆར་ཞིག་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཨ་རིའི་གྲོས་ཚོགས་གོང་མར་འཐུས་མི་ལྕམ་སྐུ་ཌའན་ཕཱན་སི་ཊན་མཆོག་གིས་འཐུས་མི་གཞན་གཉིས་ལྷན་དུ་གཟའ་ཟླ་བར་གྲོས་ཚོགས་ལ་བཏང་འདུག་གལ་སྲིད་ཁྲིམས་འཆར་དེ་ཁྲིམས་ལ་གཏན་འབེབས་བྱུང་ན། གོང་ཞུས་ཀྱི་མི་གསོད་ཁྲག་སྦྱོར་གཉིས་པོའི་སྐབས་ལ་བེད་སྤྱོད་བྱུང་བའི་མེ་མདའི་རིགས་ཐེ་བའི་དམག་མིའི་མེ་མདའི་རིགས་ཀྱི་ཉོ་ཚོང་མི་ཆོག་པ་དང་། སྤྱིར་བཏང་ཨ་རིའི་ས་ཐོག་ཏུ་མེ་མདའི་རིགས་ཉོ་ཆོག་པའི་ལོ་ཚད་དེ་18་ནས་21་ལ་སྤར་རྒྱུ་སོགས་བཀོད་གནང་འདུག་བཀག་སྡོམ་དེའི་རིགས་ཀྱི་ཁྲིམས་ཤིག་1994་ལོར་ལས་ཐོག་སྲིད་འཛིན་བྷའི་ཌེན་གྲོས་ཚོགས་འཐུས་མི་ཡིན་དུས་སྣེ་ཁྲིད་མཁན་གཅིག་གནང་ནས་བཟོས་ཡོད་པ་དེ་2004་ལོར་དུས་ཚོད་ཡོལ་འདུག་སྲིད་འཛིན་གྱི་གསར་འགོད་དྲུང་ཆེ་ཇོན་ཕེག་གིས་གསུངས་པར། Last time we had an assault weapons ban. སྲིད་འཛིན་དང་འཐུས་མི་ཕཱན་སི་ཊན་གྱི་སྣེ་ཁྲིད་ཀྱི་ཐུགས་རྗེ་ལ་བརྟེན་ནས་མེ་མདའ་ལ་བཀག་སྡོམ་བྱུང་དུས་མི་གསོད་ཁྲག་སྦྱོར་སྡེབ་ལ་བྱུང་སྲོལ་ཉུང་ལ་ཕྱིན་ཡོད་རེད། ཡིན་ནའི་ཁྲིམས་དེའི་དུས་ཚོད་སྤྱི་མཐུན་ཚོགས་པས་ཡོལ་བཅུག་པའི་རྗེས་ལ་མི་མང་པོ་ལ་སྡེབ་ལ་མེ་མདའ་བརྒྱབ་ཡག་གི་དོན་རྐྱེན་མང་དུ་ཕྱིན་ཡོད་རེད་ཞེས་གསུངས་པ་བྱུང་སོང་། གོ་མཚོན་ཉར་མི་ཆོག་པ་བཟོ་ཡག་ལ་སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་བ་མང་ཆེ་བས་དགག་བྱ་བྱེད་ཀྱི་ཡོད་པ་ཉམས་ཞིབ་ཞིག་བྱུང་འདུག་ད་ཆ་ཨ་རིའི་གྲོས་ཚོགས་འོག་མར་གྲངས་མང་དེ་སྤྱི་མཐུན་ཚོགས་པ་ཡིན་པས་གོང་ཞུས་ཀྱི་བཀག་སྡོམ་གྱི་ཁྲིམས་འཆར་དེ་ཁྲིམས་ལ་གཏན་འབེབས་བྱུང་མདོག་ཁ་པོ་མེད་པ་རེད་འདུག་དེའི་སྟེང་ལ་ན་ནིང་། ནིའུ་ཡོག་རུ་མེ་མདའི་ཐད་དམ་དྲག་གི་ཁྲིམས་ཤིག་ཨ་རིའི་ད་ལྟའི་ཆེས་མཐོའི་ཁྲིམས་ཁང་གིས་མེད་པ་བཟོས་ཡོད་པས། མངའ་སྡེ་ཁག་ཅིག་གིས་མེ་མདའ་ལ་དམ་དྲག་གི་ཁྲིམས་བཟོས་ཡོད་པ་དེ་ཚོར་ཨ་རིའི་ད་ལྟའི་ཆེས་མཐོའི་ཁྲིམས་ཁང་གི་ངོས་ནས་ཉེན་ཁ་ཡོད་པ་དབྱེ་ཞིབ་གནང་མཁན་འདུག་ད་ལན་གོང་ཞུས་ཀྱི་མི་གསོད་ཁྲག་སྦྱོར་གཉིས་པོ་བྱུང་སའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་རུ་དམག་མིའི་མེ་མདའི་རིགས་ཞི་བའི་མི་མང་གིས་ཉོ་མི་ཆོག་པ་དང་བདག་ཏུ་བཟུང་མི་ཆོག་པ་སོགས་མངའ་སྡེ་རིམ་པ་ནས་ཁྲིམས་བཟོས་ཡོད་ནའི། དབུས་གཞུང་གི་རིམ་པ་ནས་བཀག་སྡོམ་གྱི་ཁྲིམས་བཟོས་མེད་ཙང་དོན་རྐྱེན་ཚབས་ཆེན་དེ་ཚོ་མུ་མཐུད་ཀྱི་ཡོད་པ་ཞིག་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སྲིད་སྐྱོང་གེ་ཝིན་ནིའུ་སོམ་གྱིས་གསུངས་བཞག། Federal government hasn't done it. ཨ་རིའི་དབུས་གཞུང་གི་རིམ་པ་ནས་མེ་མདའ་ཁག་ཅིག་ལ་བཀག་སྡོམ་གྱི་ཁྲིམས་བཟོ་རྒྱུར་གྲོས་ཚོགས་ཀྱི་ལམ་ལ་མ་བཏང་བ་ཡིན་ན་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་བཏང་པའི་ཁྲིམས་བཟོས་ནས་སྲིད་འཛིན་གྱིས་བཟོས་པའི་ཁྲིམས་དེ་ཚོ་སྲིད་འཛིན་རྗེས་མ་དེས་མེད་པ་བཟོ་སྲིད་པ་རེད་འདུག་ད་ལོ་ཕྱི་ལོ་2023་འདིའི་སྐབས་རིང་ལ་མི་མང་པོ་ལ་སྡེབ་ལ་མེ་མདའ་བརྒྱབ་པའི་དོན་རྐྱེན་40་བྱུང་ཚར་འདུག་ཁ་ཉིན་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་མཆོག་གིས་མེ་ཏོག་གི་ཆུན་པོ་བསྣམས་ནས་མོན་ཊི་རེ་ཕཱག་ལ་ཐུགས་གསོར་ཕེབས་ཤིང་། Yes. Should they do something? Yes. གྲོས་ཚོགས་ཀྱིས་གནང་ཐུབ་ཡག་ཡོད་རེད་ལ་གནང་དགོས་ཀྱི་ཡོད་རེད། གནང་དང་མ་གནང་ནི་འདི་གར་ཚེ་སྲོག་མེད་པ་བཟོས་པ་ཚོ་ནང་ལྟར་གྱི་ཨ་རིའི་རྒྱལ་ཡོངས་ཀྱི་མི་རྣམས་ཀྱི་བདེ་འཇགས་ཀྱི་དོན་ལ་གྲོས་ཚོགས་ཀྱིས་གནང་དགོས་ཀྱི་ཡོད་པ། འོས་ཤོག་འཕངས་ནས་འདེམས་བསྐོ་ཞུས་ཡོད་པའི་འཐུས་མི་ཚོ་ལ་མི་མང་གིས་ལབ་དགོས་རེད་ཞེས་གསུངས་སོང་། Security and the well-being.